མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཐའེ་ཝན་ནང་དུ་ལོ་འཁོར་དམག་སྦྱོང་སྤེལ་འགོ་ཚུགས་ཡོད་པའི་སྐོར་དང་། བའི་ཌེན་མཆོག་སྲིད་འཛིན་འོས་མིའི་ཁོངས་ནས་ཕྱིར་འཐེན་གནང་རྗེས་དམངས་གཙོའི་ཚོགས་པ་ལ་འགྲན་སློང་ག་རེ་འཕྲད་རྒྱུ་ཡིན་པའི་སྐོར། དེ་བཞིན་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་ཆགས་ཟིན་པའི་ལྕམ་ཁ་མ་ལ་ཧ་རི་སིའི་མི་ཚེའི་ལོ་རྒྱུས་དང་ཁོང་མོ་ཡིས་ད་བར་བྱས་རྗེས་གཙོ་བོ་ག་རེ་བཞག་ཡོད་པ་སོགས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཐའེ་ཝན་གྱི་ལོ་འཁོར་དམག་སྦྱོང་སྤེལ་འགོ་ཚུགས་ཡོད་པ་དང་། མཚོ་དམག་སྦྱོང་བརྡར་གཙོ་བོ་བྱས་པའི་ཉིན་གྲངས་5ཡི་རིང་གི་ཧན་ཀོང་དམག་སྦྱོང་དེ་ནི་རྒྱ་ནག་གི་བཙན་འཛུལ་ངོ་མ་ལ་ཁ་གཏད་དང་ཐའེ་ཝན་རང་སྲུང་ཆེད་དུ་གྲ་སྒྲིག་བྱས་པ་ཞིག་ཡིན་པའི་སྐོར་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་ཡོད་པའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བསོད་ནམས་ལགས། ད་སྤྱིར་བཏང་བྱས་ན་ཧན་ཀོང་དམག་སྦྱོང་དེ་དེ་སྔ་1984ལོ་ནས་སྤེལ་འགོ་ཚུགས་ནས་ད་ལྟ་བར་དུ་ད་ལོ་40ཙམ་ཅིག་འགྲོ་གི་ཡོད་རེད། ཨ་ནི་ད་ལོའི་གི་དམག་སྦྱོང་དེ་སྔར་དང་མ་འདྲ་ས་ག་རེ་ག་རེ་འདུག། ཁྱེད་རང་གོང་དུ་གསུངས་པ་ནང་བཞིན་84ལོ་ནས་འདུག་སེ་དམག་སྦྱོང་འདི་འགོ་བཙུགས་འདུག་ཨ། ཧན་ཀོང་ཟེར་དེ། ད་ལོ་འདི་ཡིན་ན་དེ་སྔོན་དང་མ་འདྲ་བ། དེ་སྔོན་ཡིན་ན་ཅིག་གི་སྦྱོང་བརྡར་བཟོ་འདྲ་བོ་ཅིག་བྱས། ཨ་ནི་དེའི་གཞུག་གུ་ལ་ཡང་སྐྱོན་དེ་འདྲ་ག་འདྲ་ཡོད་མེད་དེ་འདྲའི་ནོར་འཁྲུལ་དེ་འདྲ་བལྟས་བྱེད་ཀྱི་འདུག་ཨ། ད་རེས་འདི་དམག་དངོས་གནས་ཅིག་ལ་གདོང་ལེན་བྱེད་ཡག་གི་གྲ་སྒྲིག་བྱེད་ཀྱི་ཡིན། དེ་སྔོན་ཡིན་ན་ཅིག་གི་མཚོ་དམག་དང་ད་དྲག་ཆས་ཉེན་རྟོག་པ་ཁག་ཅིག་གིས་རྒྱ་མི་གི་བཙན་འཛུལ་ཡིན་པ་ཡིན་ཁུལ་བྱས་ནས་འཁྲབ་ནས་དེ་འདྲ་ཅིག་བྱེད་ཀྱི་ཡོད་ས་རེད། ད་རེས་ཚང་མ་རྒྱ་ནག་གལ་སྲིད་བཙན་འཛུལ་བྱས་པ་ཡིན་ན་གདོང་ལེན་ག་འདྲ་བྱེད་ཀྱི་ཡིན་མིན་དང་། ཡང་གོང་རིམ་གྱི་དམག་སྒར་གྱི་དཔོན་པོ་ཚོ་ལ་འབྲེལ་བ་ཆད་པའི་སྐབས་སུ་ཨ་ནི་གནས་སྟངས་ལ་དཔག་པའི་ཐག་གཅོད་ག་འདྲ་བྱེད་ཀྱི་ཡིན་མིན་སྐོར་ལ་སྦྱོང་བརྡར་ཅིག་ཆགས་ཀྱི་འདུག། གཟའ་ཟླ་བའི་ཉིན་ཐེ་ཝན་དུ་ཧན་ཀོང་ཟེར་བའི་དམག་སྦྱོང་འགོ་བཙུགས་ཡོད་པ་དེའི་དམིགས་ཡུལ་ནི་རྒྱ་ནག་དམར་པོས་བཙན་འཛུལ་བྱས་པའི་སྐབས་ལ་རང་སྲུང་བྱེད་རྒྱུའི་ཆེད་དུ་གྲ་སྒྲིག་ཡིན་པ་རེད། ཧན་ཀོང་དམག་སྦྱོང་ནི་ཐེ་ཝན་གྱི་ལོ་འཁོར་གྱི་དམག་སྦྱོང་ཆེ་ཤོས་ཡིན་པ་དང་། དེ་ནི་སྤྱི་ལོ་1984ལོ་ནས་བཟུང་འགོ་བཙུགས་ཡོད་པ་རེད། རྒྱ་ནག་གིས་ཐེ་ཝན་ནི་སོ་སོའི་མངའ་ཁོངས་སུ་བརྩི་བཞིན་ཡོད། དམངས་གཙོའི་ལམ་ནས་འཛིན་སྐྱོང་བྱེད་པའི་ཐེ་ཝན་མཚོ་གླིང་གི་གཡས་གཡོན་ལ་རྒྱ་ནག་གིས་ལོ་ངོ་བཞིའི་རིང་ལ་འཆར་ཅན་ཐོག་དམག་སྦྱོང་བྱས་དང་བྱེད་མུས་ཡིན་པ་རེད། ལོ་འདིའི་ཐེ་ཝན་གྱི་དམག་སྦྱོང་ཐོག་ལ་འགྲེམས་སྟོན་ཁོ་ནའི་ཆེད་དུ་བྱེད་སྲོལ་ཡོད་པ། དཔེར་ན་མཚོན་ཆ་བཤམས་སྟོན་བྱེད་རྒྱུ་ལྟ་བུར་ཕྱིར་འཐེན་བྱས་ཡོད། ཡང་ཕྱོགས་གཞན་ནས་མཚན་ལ་དམག་འཛིང་རྒྱུ་དང་དམག་སྒར་གྱི་གོང་འོག་འབྲེལ་བ་ཆད་པའི་སྐབས་ལ་འཐབ་འཛིང་བྱེད་སྟངས་ཐོག་ལ་སྦྱོང་བརྡར་ཤུགས་ཆེ་རུ་བཏང་ཡོད་པ་རེད། དམག་སྦྱོང་དེ་འགོ་བཙུགས་པ་དང་བསྟུན། རྒྱ་ནག་གི་མི་མེད་གནམ་གྲུ་ཐེ་ཝན་མཚོ་གླིང་ལ་མཁའ་ལམ་རྒྱལ་སྲུང་ས་ཐིག་ནང་འཛུལ་ནས་སྐོར་ར་བརྒྱབ་ཡོད་པ་དང་། མཁའ་དམག་གནམ་གྲུ་12དང་དམག་གྲུ་བདུན་བཅས་ཐེ་ཝན་གྱི་ཉེ་འགྲམ་དུ་བཏང་འདུག་ཅེས་ཐེ་ཝན་གྱི་དམག་སྡེ་ལྷན་ཁང་གིས་བརྗོད་འདུག། 2023ལོའི་སྤྱི་ཟླ་4པ་ནས་བཟུང་། རྒྱ་ནག་གིས་མི་མེད་གནམ་གྲུ་བཏང་སྟེ་ཐེ་ཝན་མཚོ་གླིང་ལ་ཡོངས་སུ་སྐོར་ར་བརྒྱབ་པ་ཐེངས་མ་དྲུག་པ་ཆགས་འདུག། ཉིན་ལྔ་རིང་འཚོགས་རྒྱུའི་དམག་སྦྱོང་དེ་བྱས་པ་དང་དུས་མཚུངས། ཐེ་ཝན་དུ་མི་མང་གིས་རང་སྲུང་སྦྱོང་བརྡར་བྱེད་བཞིན་ཡོད་པར་བརྟེན། ཐེ་ཝན་གྱི་གྲོང་ཁྱེར་ཆེ་ཁག་གི་ལམ་ཁ་མང་པོར་སྦྱོང་བརྡར་ཆེད་རྒྱ་ནག་གི་མེ་ཤུགས་འཕུར་མདའ་སོགས་ནས་རྒོལ་རྡུང་གཏོང་བའི་སྐབས་ལ་བྲོས་བྱོལ་དང་གནས་སྤོ་བྱེད་སྟངས་ཐོག་ལ་སྦྱོང་བརྡར་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ཐེ་ཝན་སོ་སོའི་མངའ་འོག་ཏུ་བཅུག་ཆེད་དྲག་པོའི་ཐབས་ལམ་བསྟེན་དགོས་བྱུང་ན་བསྟེན་རྒྱུ་ཡིན་ཅེས་ཉེན་བརྡ་བཏང་མྱོང་ཡོད། ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་ཐེ་ཝན་མི་མང་ཁོ་ནས་སོ་སོའི་མ་འོངས་མདུན་ལམ་ཐག་གཅོད་བྱེད་རྒྱུ་རེད། ཁོང་གིས་གྲོས་མོལ་གནང་འདོད་ཡོད་པར་འགྲེལ་བརྗོད་ཡང་ནས་ཡང་དུ་གནང་ཡང་། རྒྱ་ནག་གཞུང་གིས་དང་ལེན་བྱས་མེད་པ་རེད། ལགས་སེ། ད་རྒྱ་ནག་གིས་ད་ལྟ་བར་དུ་ཐའེ་ཝན་ལ་དམག་གི་སྡིགས་སྐུལ་བྱེད་ཡ་གི་ད་བྱ་སྤྱོད་དེ་ཚོ་མཚམས་བཞག་མྱོང་ཡོད་མ་རེད། ཨ་ནི་དེ་རིང་ཁ་སང་སྡིགས་སྐུལ་གྱི་ཚད་དེ་ག་འདྲ་འདྲ་ཞིག་སླེབས་འདུག། དེ་རིང་ཁ་སང་གི་སྡིགས་སྐུལ་དེ་ཚད་གཞི་མཐོན་པོ་འདྲ་བོ་ཅིག་སླེབས་ཡོད་ས་རེད། དཔེར་ན་ཆ་བཞག་པ་ཡིན་ན་ཟླ་བ་5པ་ལ་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་དམ་འབུལ་ཞུས་ནས་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ། རྒྱ་ནག་གཞུང་གིས་ལན་འདེབས་བཟོ་འདྲ་བོ་བྱས་ནས་ཉི་མ་ཁ་ཤས་རིང་ག་ལ་ཐེ་ཝན་ཉེ་འཁྲིས་ལ་དམག་སྦྱོང་བྱས་པ་རེད། དེ་ག་ནང་བཞིན་ད་ལོ་བདུན་ཕྲག་གཉིས་སྔོན་ལ་ནེ་ཊོ་གི་ཚོགས་ཆེན་ཝ་ཤིང་ཊོན་ལ་འཚོགས་པའི་སྐབས་ལ་ཡིན་ན་ཡང་། རྒྱ་ནག་གིས་དམག་གྲུ་མང་པོ་ཅིག་བཏང་ནས་ཐེ་ཝན་གྱི་ད་མཚོ་གླིང་གི་ཡོངས་སུ་མཐའ་སྐོར་བྱས་པ་དང་། དམག་གྲུ་ཉི་མ་གཅིག་ལ་69མཐོང་བ་རེད། དེའི་ནང་ནས་39ཙམ་ཞིག་ཨ་ནི་ཐེ་ཝན་ཕྱོགས་ལ་འགྲོ་བ་དེ་འདྲའི་ཅིག་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཅིག་ཨ་ནི་དེ་རིང་ཁ་སང་དམག་སྦྱོང་འདི་འགོ་བཙུགས་ནས་ཡང་མི་མེད་གནམ་གྲུ་དང་ད་མཚོ་དམག་གྲུ་གཟིངས་དང་དེ་འདྲའི་ཐད་འཕུར་གནམ་གྲུ་འགྲོ་བ་དེ་འདྲའི་ཅིག་མཐོང་བསྡད་ཡོད་རེད། ཚད་གཞི་དེ་མཐོན་པོ་ཅིག་ཆགས་འདུག། དེ་ག་ནང་བཞིན་ད་ཨ་རིའི་ནང་ལ་ཡོད་པའི་དབྱེ་ཞིབ་པ་ཁག་ཅིག་གིས་ཟེར་ན། ཨ་ནི་2024ལོའི་ནང་ལ་ཨ་ནི་ཞི་ཅིན་ཕིང་གི་དམིགས་ཡུལ་ནང་བཞིན་ཨ་ནི་ཐེ་ཝན་དེ་རྒྱ་མིའི་ཁོངས་སུ་ལེན་ཡག་གི་འཆར་གཞི་ཡོད་རེད་ཟེར་ཡ་གནས་ཚུལ་འདི་སླེབས་ཀྱི་འདུག། ཡང་ཕྱོགས་གཅིག་ནས་ཟེར་ན་ད་ཐེ་ཝན་དེ་ ད་འཛམ་བུ་གླིང་དང་ཨ་མི་རི་ཀའི་གི་ཚོང་རེད། དམིགས་བསལ་གྱི་ད་ལྟ་ད་སེ་མི་ཀོན་ཌག་ཊར་ཟེར་ནས་ད་ཆིབ་སི་ད་མོ་ཊ་དང་ཁ་པར་དང་གློག་ཀླད་ག་རེ་ལ་ཡིན་ནའི་དགོས་མཁོ་ཡོད་པ་འདི་ད་70%་ཐེ་ཝན་ནས་ཡོང་གི་ཡོད་དུས་འདི་འདྲས་ཅིག་ཨ་མི་རི་ཀའི་ངོས་ནས་ཡོང་བཅུག་གི་མ་རེད་ཟེར་གྱི་འདུག་ད་ཨ་རིའི་གི་ཨིན་ཌོ་པེ་སི་ཕིག་ལབ་ནས་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་གྱི་གནམ་དམག་སྤྱི་ཁྱབ་ཅིག་གིས་ད་2027་གྱི་ནང་ལ་ཨ་ནི་ཞི་ཅིན་ཕིང་གི་ད་དམིགས་ཡུལ་གཞིར་བཟུང་རྒྱ་ནག་བཅིངས་འགྲོལ་དམག་གིས་ཐེ་ཝན་དེ་ལེན་ཡག་གི་འཆར་གཞི་འདུག་ལབ་ནས་སྤྱི་ཟླ་3་པའི་ནང་ལ་ཨ་རིའི་གྲོས་ཚོགས་ནང་དེ་འདྲ་ཅིག་གསུངས་བསྡད་ཡོད་རེད། ད་དབྱེ་ཞིབ་འདུག་བལྟས་པ་ཡིན་ན་ཅིག་གི་ཚབས་ཆེན་པོ་དང་ཨ་ནི་ཐེ་ཝན་གྱི་ངོས་ནས་དམག་དངོས་གནས་ཅིག་ལ་གྲ་སྒྲིག་བྱེད་ཡག་གི་དེ་རིང་གི་དམག་སྦྱོང་འདི་བྱས་པ་དེ་ཚོའི་བལྟས་པའི་སྐབས་ལ་ཡིན་ན་ཅིག་གི་གཟབ་གཟབ་མུ་མཐུད་ནས་བྱེད་དགོས་ཡོད་པ་དང་དེ་སང་ཉིན་གནངས་ཉིན་ག་རེ་ཆགས་ཀྱི་ཡོད་མེད་ལྟ་གི་ལྟ་གི་བྱེད་ཡག་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ཐུགས་རྗེ་གནང་བསོད་ནམས་དབྱངས་མཚོ་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཉི་མའི་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་སྲིད་འཛིན་འོས་མིའི་ཁོངས་ནས་ཕྱིར་འཐེན་གྱིས་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧ་རི་སི་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མིའི་བཞེངས་རྒྱུ་ལ་རྒྱབ་གཉེར་བྱས་པའི་ཐག་གཅོད་ཕྱིར་བསྒྲགས་གནང་ཡོད་པ་དེ་ཨ་མི་རི་ཀའི་རྒྱལ་ཡོངས་དང་ཐ་ན་འཛམ་བུ་གླིང་གི་གསར་འགྱུར་ཆེན་པོ་ཆགས་ཡོད་པ་རེད། ད་ལན་བྷའི་ཌེན་སྲིད་འཛིན་འོས་མིའི་ཁོངས་ནས་ཕྱིར་འཐེན་གནང་པའི་ཐད་ལ་ཁོང་གི་རྒྱབ་སྐྱོར་བ་དང་སྲིད་དོན་དབྱེ་ཞིབ་པ་ཚོས་ལྟ་སྟངས་ག་འདྲ་འཛིན་གྱི་ཡོད་པའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། བྷའི་ཌེན་གྱིས་སྲིད་འཛིན་འོས་མིའི་ཁོངས་ནས་ཕྱིར་འཐེན་བྱ་རྒྱུ་གསལ་བསྒྲགས་གནང་ནས་ཆུ་ཚོད་འགའ་ཤས་རྗེས་ལ་རེས་གཟའ་ཉི་མའི་ཉིན་གྱི་དགོང་དྲོ་རུ་མི་ཚོ་ཕོ་བྲང་དཀར་པོ་ཡི་མདུན་ལ་འཛོམས་ནས་བྷའི་ཌེན་གྱི་ཐག་གཅོད་དེ་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་འདུག For me, President Biden. ང་རང་སྒེར་ལ་མཚོན་ན་བྷའི་ཌེན་ནི་ང་ཚོའི་ལོ་རྒྱུས་ཐོག་ལ་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐད་ཐུགས་སྣང་གནང་མཁན་གྱི་སྲིད་འཛིན་རླབས་ཆེ་ཤོས་ཤིག་རེད། ཁོང་གིས་དེའི་ཐད་ལ་གོ་སྐབས་མང་པོ་བསྐྲུན་གནང་ཡོད་པ་དེ་ལ་ངས་དུས་རྟག་ཏུ་བཀའ་དྲིན་རྗེས་དྲན་ཞུ་འདོད་ཡོད། Forever grateful for that. I'm very fond ངས་བྷའི་ཌེན་གྱི་ཕྱག་ལས་གང་གནང་བ་ཚང་མ་ལ་དགའ་པོ་ཡོད། ཁོང་ནི་ངེས་དོན་གྱི་སྲིད་འཛིན་རླབས་ཆེན་ཞིག་ཡིན་པ་དེ་མི་ཚང་མས་ཡིད་ལ་ཉར་ཐུབ་རྒྱུའི་རེ་བ་ཡོད། ཡང་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཐད་ལ་ངས་བློ་འཚབ་ཅུང་ཟད་ཡོང་གི་འདུག And I was sort of afraid that his frailty would detract from that. ཟླ་བ་གོང་མའི་སྲིད་འཛིན་འོས་མི་གཉིས་ཀྱི་རྩོད་བསྡུར་ཐེངས་དང་པོའི་སྐབས་སུ་མི་མང་འདོད་བློ་ཚོད་རྩིས་ལྟར་ན་བྷའི་ཌེན་ལ་རྒྱབ་སྐྱོར་གྱི་ཚད་དེ་ཁྲོམ་ཕུ་ལས་ཉུང་བ་ཕྱིན་ཡོད་པ་མ་ཟད། བྷའི་ཌེན་གྱི་སྐུ་གཟུགས་ཀྱི་གནས་སྟངས་སོགས་ཀྱི་སྐོར་ལ་དམངས་གཙོ་ཚོགས་པའི་གནད་ཡོད་མི་སྣ་ཚོས་བློ་འཚབ་བསྟན་ཡོད་པ་དང་། ཁོང་ཚོས་ད་ལོ་དགུང་ལོ་81་ལ་ཕེབས་ཡོད་པའི་བྷའི་ཌེན་གྱིས་ཁོང་གི་ཁ་གཏད་ཁྲོམ་ཕམ་པ་རྒྱག་ཐུབ་མི་སྲིད་པ་མ་ཟད། གྲོས་ཚོགས་གོང་འོག་ནང་གི་དམངས་གཙོ་ཚོགས་པའི་འཐུས་མི་གཞན་ཚོ་ལ་སྐྱོན་བཏང་སྲིད་པའི་ཐད་ལ་བློ་འཚབ་སླེབས་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་ཚོས་བྷའི་ཌེན་གྱིས་ཕྱིར་འཐེན་གནང་བ་དེས་ཁོང་རང་གི་ཕྱོགས་གཏོགས་དམངས་གཙོའི་ཚོགས་པ་ལ་གོ་སྐབས་དང་རེ་བ་གསར་པ་ཞིག་བསྐྲུན་ཡོད་སྲིད་ཀྱང་། དེ་དང་ལྷན་དུ་འགྲན་སློང་གསར་པ་མང་པོ་ཞིག་ཀྱང་ཕྱེ་ཡོང་ཡོད་པ་བརྗོད་འདུག The real question is གནད་དོན་ངོ་མ་དེ་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཡིན་པའི་ཀ་མ་ལ་ཧ་རི་སི་ལ་མངའ་སྡེ་མི་ཤི་གན་དང་ཕེན་སིལ་ཝེ་ནི་ཡ། ཝི་སི་ཁོན་སིན་སོགས་ཀྱི་ནང་དུ་རྒྱབ་སྐྱོར་ཐོབ་ཐུབ་ཀྱི་ཡོད་མེད་དེ་ལ་ཐུག་ཡོད་རེད། དམངས་གཙོའི་ཚོགས་པ་ལ་མངའ་སྡེ་དེ་དག་ནང་དུ་རྒྱབ་སྐྱོར་ཐོབ་པ་ཡིན་ན་གཞི་ནས་སྲིད་འཛིན་གྱི་གོ་གནས་རྒྱུན་འཛིན་བྱེད་ཐུབ་ཀྱི་རེད་ཅེས་བརྗོད་འདུག Hold on to the presidency. ཡང་ཇོར་ཇི་ཝ་ཤིང་ཏོན་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཕི་ཊར་ལོ་ཇི་གིས་འོས་བསྡུ་ཆེན་མོ་ལ་ཟླ་བ་4་ཙམ་ལས་ལྷག་མེད་པ་དང་། དེའི་རིང་ལ་ལྕམ་ཀ་མ་ལ་ཧ་རི་སི་ལ་འགྲན་སློང་དང་དཀའ་ཚེགས་མང་པོ་འཕྲད་རྒྱུ་རེད་ཅེས་བརྗོད་འདུག Part of the polling that we're ད་ལྟ་མི་མང་འདོད་བློ་ཚོད་རྩིས་ལ་གཞིགས་ན་མི་མང་ཆེ་བས་ཀ་མ་ལ་ཧ་རི་སི་ངོ་ཤེས་ཀྱི་ཡོད་མ་རེད། མོ་རང་བྷའི་ཌེན་མ་རེད། ཁོ་མོ་དེ་སྔོན་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་དུ་ཐེངས་གཉིས་ལ་འདེམས་ཐོན་བྱུང་མྱོང་ཡོད་པ་མ་ཟད། ཁོ་མོ་སྤྱང་གྲུང་ལྡན་པ་དང་གཞི་ཁྱོན་དཔོན་རིགས་ཀྱི་ཕྱག་ལས་གནང་མྱོང་ཡོད་རེད། དེ་བཞིན་ཁོ་མོ་སྲིད་འཛིན་གཞོན་པའི་ལས་དུས་སྐབས་ལ་ཁོ་རང་གི་ལས་དོན་སྐོར་ལ་གསལ་པོ་མཁྱེན་གྱི་ཡོད་པ་དང་། དམངས་གཙོའི་ཚོགས་པ་ནང་ཁུལ་དུ་མང་ཆེ་བས་མོ་རང་ངོ་ཤེས་ཀྱི་ཡོད་རེད། ཡིན་ནའི་ཁྲོམ་དང་བྷའི་ཌེན་གཉིས་དང་བསྡུར་བ་ཡིན་ན་ཁོ་མོ་ཨ་མི་རི་ཀའི་རྒྱལ་ཡོངས་སུ་དེ་འདྲའི་སྙན་གྲགས་ཆེན་པོ་ཡོད་མ་རེད་ཅེས་བརྗོད་འདུག Obviously, President Trump or President Biden does. ལྕམ་ཀ་མ་ལ་ཧ་རི་སི་གིས་དམངས་གཙོའི་ཚོགས་པ་ནང་ཁུལ་དང་རྒྱལ་ཡོངས་ཀྱི་མི་མང་ཚང་མ་མཐུན་སྒྲིལ་བྱས་ནས་རིང་མིན་སྤྱི་ཟླ་11་པའི་ནང་དུ་ཁྲོམ་ཕུ་ཕམ་པ་རྒྱག་རྒྱུ་ཡིན་པའི་དམ་བཅའ་བཞག་འདུག་ད་ལྟ་ཁོང་མོ་ལ་དམངས་གཙོའི་ཚོགས་པའི་གནད་ཡོད་མི་སྣ་མང་པོ་ཞིག་གི་རྒྱབ་སྐྱོར་ཐོབ་ཡོད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་མཐའ་མའི་མཇུག་འབྲས་ད་དུང་ཚོད་ཐིག་ཁག་པོ་རེད་ཅེས་བརྗོད་འདུག I mean, you དེ་བྱས་ན་དམངས་གཙོའི་ཚོགས་པས་རྒྱལ་འཛོམས་ཚོགས་ཆེན་རྒྱ་ཆེན་པོ་ཞིག་ཚོགས་འདོད་ཡོད་ཀྱི་མ་རེད། གལ་སྲིད་དེ་འདྲ་ཚོགས་པ་ཡིན་ན་འོས་མི་གཅིག་གི་གཡས་གཡོན་ལ་མཐུན་སྒྲིལ་བྱ་རྒྱུའི་ཚབ་ལ་ཚོགས་པ་ཁོ་རང་ཁ་འཐོར་འགྲོ་རྒྱུའི་ཉེན་ཁ་ཡོད་རེད། དེ་བཞིན་མི་མང་འདོད་བློ་ཚོད་རྩིས་བྱེད་མཁན་མང་པོ་ཞིག་གིས་ཀྱང་ཀ་མ་ལ་ཧ་རི་སི་དེ་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་འཚམ་ཤོས་ཡིན་མིན་ཐད་ལ་དྲི་བ་སླེབས་སྲིད་པ་རེད་ཅེས་བརྗོད་འདུག Is the best choice. ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རི་ཆར་ཌི་གྷི་རིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་བུད་མེད་ཀྱི་སྲིད་འཛིན་གཞོན་པ་ཐོག་མ་ལྕམ་ཀ་མ་ལ་ཧ་རི་སི་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་ཆགས་སྲིད་པ་དང་། ལྕམ་ཀ་མ་ལ་ཧ་རི་སི་ཡི་མི་ཚེའི་ལོ་རྒྱུས་དང་ལྷག་དོན་དུ་འདས་པའི་ལོ་3་ཙམ་གྱི་རིང་ལ་ཁོང་མོས་སྲིད་འཛིན་གཞོན་པའི་ཐུགས་འགན་བཞེས་རིང་གི་བྱས་རྗེས་ཁག་ལ་ཕྱི་མིག་བལྟས་པའི་གནས་ཚུལ་ཞིག་ནོར་བུ་བསམ་འཕེལ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། Please raise your right hand. ཕྱི་ལོ་2021་གི་ནང་ལ་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ལྕམ་ཀ་མ་ལ་ཧེ་རིས་རྒྱལ་ཁབ་འདིའི་བུད་མེད་ཀྱི་སྲིད་འཛིན་གཞོན་པ་ཐོག་མ་དེར་གྱུར་ཏེ་ལོ་རྒྱུས་ཀྱི་དུས་རབས་ཤིག་གསར་གཏོད་གནང་ཡོད་པ་རེད། It is my honor. དེ་རིང་འདིར་ངའི་སྔོན་དུ་བྱོན་པ་རྣམས་ཀྱི་གནས་བབ་ཀྱི་ཐོག་ལ་སླེབས་པ་འདི་ལ་དགའ་སྤོབས་ཆེན་པོ་བྱུང་། ལྕམ་ཀ་མ་ལ་ཧེ་རིས་ནི་མི་རིགས་ནག་པོ་དང་རྒྱ་གར་མི་རིགས་འདྲེས་མའི་ ཨ་མི་རི་ཀ་བའི་བུད་མེད་ཞིག་རྒྱལ་ཁབ་ཀྱི་ཨང་རིམ་གཉིས་པའི་དབུ་ཁྲིད་ཀྱི་ཞབས་ཞུ་གནང་མཁན་ཐོག་མ་དེ་ཡང་ཡིན་པ་རེད། She's broken so many glass ceilings for so ཁོང་གིས་བུད་མེད་རྣམས་ཀྱི་ཆེད་དུ་ཕུལ་བྱུང་གི་བྱས་རྗེས་མང་པོ་འཇོག་གནང་ཡོད་རེད། ཨ་མ་རྒྱ་གར་བ་ཞིག་དང་ཕ་ཇ་མའི་ཀ་གི་མི་རིགས་ནག་པོ་ཞིག་ཡིན་པ་ལྕམ་ཀ་མ་ལ་ཧེ་རིས་ནི་ཨ་རིའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ལ་སྐུ་འཁྲུངས་པ་དང་། ཁོང་ཆུང་དུས་ཀྱི་སློབ་གྲྭའི་འགྲུལ་འཁོར་གྱི་ཐོག་ལ་རི་མོ་འདི་ཡིས་ཡུལ་འདིའི་ནང་ལ་མི་རིགས་འདྲ་མཉམ་བཟོ་ཐབས་ཀྱི་ལོ་རྒྱུས་ཤིག་མཚོན་གྱི་ཡོད་པ་རེད། ཧར་ཝརཌ་གཙུག་ལག་སློབ་གྲྭ་མཐར་སོན་བྱུང་བའི་རྗེས་སུ་ཕྱི་ལོ་2004ཡི་ལོ་ལ་ལྕམ་ཀ་མ་ལ་ཧེ་རིས་སན་ཧྥ་རན་སིས་ཀོ་རྫོང་སྡེའི་ནང་ལ་བུད་མེད་ཁྲིམས་དཔོན་ཐོག་མ་དེར་གྱུར་པའི་རྗེས་སུ་ཕྱི་ལོ་2011གི་ནང་ལ་ཁོང་ནི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་སྤྱི་ཁྱབ་ཁྲིམས་ཁང་གི་ནང་ལ་བུད་མེད་ཁྲིམས་དཔོན་གྱི་ཞབས་ཞུ་གནང་མཁན་ཐོག་མ་དེ་ཡིན་པ་རེད། ལྕམ་ཀ་མ་ལ་ཧེ་རིས་ཡིས་ཨ་མི་རི་ཀའི་སྲིད་འཛིན་གཞོན་པའི་འགན་འཁུར་བཞེས་པའི་དུས་རིང་ལ་1973གྱི་ལོ་ལ་རྒྱལ་ཡོངས་ཀྱི་ནང་ལ་བུད་མེད་ཀྱི་མངལ་གནས་འཁྲུག་འདོན་གྱི་ཁྲིམས་གཞི་དེ་ཁྲིམས་མཐུན་ལ་གཏན་འབེབས་གནང་བ་དེས་འདི་ལོ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་འཁྲུ་སློག་བཏང་བ་འདི་ལ་ཁོང་གིས་ཁ་གཏད་འཐབ་རྩོད་མུ་མཐུད་གནང་ཡོད་པ་རེད། དེ་བཞིན་ཌོ་ནལ་ཊམ་སྲིད་འཛིན་ཡིན་པའི་དུས་རིང་ལ་ཁོང་གིས་ཆེས་མཐོའི་ཁྲིམས་ཁང་གི་ནང་ལ་རྙིང་ལུགས་ཕྱོགས་ཞེན་པའི་ཁྲིམས་དཔོན་གསུམ་བསྐོ་བཞག་གནང་ཡོད་པ་རེད། ཌོ་ནལ་ཊམ་གྱིས་རོ་ཝི་ཝེ་ཁྲིམས་གཞི་འཁྲུ་སློག་བཏང་བ་དེ་ཁོང་རང་གི་བྱས་རྗེས་ཀྱི་ཚུལ་དུ་ཁེངས་སྤོབས་ཆེན་པོས་རྔམ་སྟོན་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ཊམ་ལ་གོ་སྐབས་ཤིག་ཐོབ་པ་ཡིན་ན་ཁོང་གིས་རྒྱལ་ཡོངས་ཀྱི་ནང་ལ་བུད་མེད་ཀྱི་མངལ་གནས་འཁྲུག་འདོན་བཀག་སྡོམ་གྱི་ཁྲིམས་གཞི་ཞིག་ལ་མིང་རྟགས་བཀོད་ཀྱི་རེད། སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་ལྷན་ཁང་གིས་མང་ཚོགས་འཕྲོད་བསྟེན་ལྟ་སྐྱོང་ཁྲིམས་གཞི་དེ་རྒྱུན་འཛིན་གནང་བ་དང་། དེ་བཞིན་སྨན་གྱི་རིན་གོང་དམའ་རུ་བཏང་བའི་གྲུབ་འབྲས་དེ་དག་ལ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱིས་ཞོར་འདེགས་དང་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ལྕམ་ཀ་མ་ལ་ཧེ་རིས་ལ་ས་མཚམས་ཀྱི་བདེ་འཇགས་གནད་དོན་འདིའི་འགོ་ཁྲིད་གནང་རྒྱུར་འགན་འཁུར་གནང་ཡོད་པ་དང་། ཕྱི་ལོ་2024སྲིད་འཛིན་འོས་བསྡུ་འདིའི་ནང་ལ་ཕྱི་མི་གཞིས་སྡོད་པའི་གནད་དོན་འདི་ནི་སྲིད་དོན་གྱི་གནད་དོན་གལ་འགངས་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་རེད། ད་ཆ་ཨ་མི་རི་ཀའི་མི་སེར་ཚོས་བཟའ་ཟླ་ཡིག་ཆ་མེད་པ་ཚོ་ཨ་མི་རི་ཀའི་ནང་ལ་ལོ་10འམ་དེ་ལས་མང་བ་གནས་སྡོད་བྱས་པ་ཡིན་ན། ཁྲིམས་མཐུན་ཡིག་ཆ་སྙན་འབུལ་གྱི་དུས་རིང་ལ་ཨ་རིའི་ནང་ལ་གནས་སྡོད་བྱེད་ཆོག་གི་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཨེ་ཤི་ཡའི་ཨ་རི་བ་དང་ཧ་ཝའི་དང་ཞི་བདེ་རྒྱ་མཚོའི་གདོད་མའི་མི་རིགས་ཚོ་ལ་རྒྱབ་སྐྱོར་བྱེད་མཁན་སྒྲིག་འཛུགས་ཁག་དང་འབྲེལ་བ་གནང་པའི་སྐབས་སུ། ཌོ་ནལ་ཊམ་གྱི་ཕྱི་མི་གཞིས་སྡོད་པའི་ཐོག་ལ་ལྟ་ཚུལ་དེ་དག་དྲན་སྐུལ་གནང་གི་ཡོད་པ་རེད། That someone who vilifies immigrants. ཕྱི་མི་གནས་སྤོ་བ་ཚོ་ལ་དམའ་འབེབས་བསྙོན་འཛུགས་བྱས་པ་དང་། ཕྱི་མིར་སྡང་འཛིན་བྱེད་པ་དང་འཁོན་འཛིན་ཁྱབ་སྤེལ་བྱེད་མཁན་ཞིག་ལ་ཨ་མི་རི་ཀའི་སྲིད་འཛིན་གྱི་འགན་དབང་དེ་ནམ་ཡང་སྤྲོད་རྒྱུ་ཡོད་མ་རེད། Stand behind a microphone. ཉེ་ཆར་ཕྱི་ཟླ་6པའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་གྲོས་གླེང་དེའི་སྐབས་སུ་སྲིད་འཛིན་བྷའི་ཌེན་གྱི་རྩོད་གླེང་གནང་ཕྱོགས་ཡག་པོ་མ་བྱུང་བ་ནས་བཟུང་། ལྕམ་ཀ་མ་ལ་ཧེ་རིས་ཀྱིས་བྷའི་ཌེན་སྲིད་འཛིན་འོས་བསྡུའི་ལས་འགུལ་འདི་ལྟ་བུའི་ནང་ལ་འགན་འཁུར་ཆེ་བཞེས་གནང་ཡོད་པ་རེད། ང་ཚོས་ཊམ་ལ་ཕམ་ཉེས་ཐེངས་གཅིག་བཏང་ཟིན་པར་བརྟེན། ད་རེས་ང་ཚོས་བསྐྱར་དུ་ཁོང་ཕམ་ཉེས་གཏོང་རྒྱུ་ཡིན། དེའི་བར་ན་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་འོས་བསྡུའི་འགྲན་བསྡུར་ནས་ཕྱིར་འཐེན་གནང་བའི་རྗེས་སུ། གལ་སྲིད་ལྕམ་ཀ་མ་ལ་ཧེ་རིས་སྲིད་འཛིན་གྱི་འོས་མིར་མིང་འདོན་བྱུང་བ་ཡིན་ན། ཁོང་གིས་རྒྱལ་ཁབ་འདིའི་ཆབ་སྲིད་འགན་དབང་གི་ལས་ཁུངས་མཐོ་ཤོས་དེ་དབུ་ཁྲིད་གནང་མཁན་མི་རིགས་ནག་པོ་དང་རྒྱ་གར་བ་འདྲེས་མའི་ཨ་རི་བ་བུད་མེད་སྲིད་འཛིན་གནང་མཁན་ཐོག་མར་གྱི་ལོ་རྒྱུས་ཤིག་ཀྱང་གསར་གཏོད་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། གྷ་ཛ་འཕྲོད་བསྟེན་ལས་ཁུངས་ཀྱིས་རེས་གཟའ་ཟླ་བའི་ཉིན་ལ་བརྗོད་དོན་བྱས་ན། ཨི་ཟི་རལ་གྱིས་གྷ་ཛ་ནང་གི་ཁཱན་ཡུ་ནིས་ས་ཁུལ་གྱི་ཉེ་འགྲམ་དུ་མེ་ཤུགས་འཕུར་མདེལ་དང་འབར་རྫས་འཕེན་ནས་པ་ལི་སི་ཐན་མི་བཅུ་གྲངས་འགའ་ཤས་རྐྱེན་འདས་སུ་བཏང་ཡོད་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཟླ་བའི་ཉིན་གྷ་ཛའི་སྨན་པས་དཀྱིལ་ཤར་གྱི་ས་ཁུལ་ཁཱན་ཡུ་ནིས་ཀྱི་ཉེ་འགྲམ་དུ་ཨི་སི་རེལ་གྱི་ཕྱོགས་ནས་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་ཏེ་ཕ་ལི་སི་ཐན་གྱི་མི་མང་པོ་ཞིག་ལ་སྲོག་སྐྱོན་བྱུང་ཡོད་པ་དེ་ནི་ཁོང་ཚོ་གྲོང་ཁྱེར་བཞག་སྟེ་ཉེན་གཡོལ་དུ་འགྲོ་བཞིན་པའི་སྐབས་དེར་བྱུང་ཡོད་པ་བཤད་འདུག་ཨི་སི་རེལ་གྱི་ཕྱོགས་ནས་གྷ་ཛའི་ལྷོ་ཕྱོགས་ཁུལ་དུ་མི་རྣམས་རང་གི་ས་གཞི་བཞག་སྟེ་འགྲོ་དགོས་པའི་བཀའ་རྒྱ་བཏང་པ་ནས་བཟུང་གཏོར་རྒོལ་བྱ་རྒྱུ་མང་དུ་བཏང་ཡོད་པ་རེད། སྨན་པས་ཁཱན་ཡུ་ནིས་ཀྱི་ཤར་ཕྱོགས་སུ་ཡང་ལྕགས་ཁྲབ་འཁོར་ལོ་དང་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་ཏེ་ཕ་ལི་སི་ཐན་གྱི་མི་མང་པོ་བསད་ཡོད་པ་བརྗོད་འདུག་དེ་དང་ཕྱོགས་མཚུངས་གྷ་ཛའི་འཕྲོད་བསྟེན་ལྷན་ཁང་ནས་ཀྱང་མི་བསད་པའི་ནང་བུད་མེད་དང་ཕྲུ་གུའང་ཡོད་པ་མ་ཟད་གཞན་མང་པོར་གནོད་སྐྱོན་ཕོག་ཡོད་པའི་འགྲེལ་བརྗོད་བྱས་འདུག་ཡིན་ན་ཡང་ཧ་མཱས་ཀྱི་འཛིན་སྐྱོང་འོག་ཏུ་ཡོད་པའི་འཕྲོད་བསྟེན་ལྷན་ཁང་དེས་དེ་ཚོའི་ནང་ཞི་བའི་མི་སེར་དང་གྱེན་ལོག་པ་ག་ཚོད་ཡོད་མེད་ཀྱི་གྲངས་འབོར་ཁ་གསལ་ཞིག་བཤད་མེད་པ་རེད། ཁཱན་ཡུ་ནིས་ཀྱི་ཕྱི་ཕྱོགས་སུ་ཆགས་པའི་ནཱ་སིར་ཞེས་པའི་སྨན་ཁང་དེའི་མདུན་དུ་མི་ཚོས་འཆི་སྐྱོན་བྱུང་བ་ཚོར་ཁ་འདོན་ཡང་འདོན་བཞིན་ཡོད་པ་རེད། སྨན་པ་དང་སྨན་ཞབས་པ་ཚོས་སྨན་ཁང་གི་ནང་ཛ་དྲག་གི་ནད་པའི་གྲངས་འབོར་ཧ་ལས་པའི་མང་པོ་ཞིག་ལ་གདོང་ལེན་བྱ་བཞིན་པའི་འགྲེལ་བརྗོད་གནང་འདུག་ཕ་ལི་སི་ཐན་གྱི་གཞུང་ནས་མི་ཚོར་རང་རང་གི་ས་གཞི་བཞག་སྟེ་བྲོས་བྱོལ་དུ་འགྲོ་རྒྱུར་དུས་ཚོད་ཐུང་ངུ་ཞིག་ལས་སྤྲད་མེད་པ་དང་། དེ་ནས་གཏོར་རྒོལ་བྱ་རྒྱུ་འགོ་བཙུགས་ཡོད་པའི་སྐྱོན་བརྗོད་བྱས་འདུག་ཇཱ་བར་ཐ་བིད་ནི་བྲོས་བྱོལ་དུ་འགྲོ་མཁན་གྱི་གྲས་ཤིག་ཡིན་པ་དང་ཁོང་ནས། འཛམ་གླིང་གི་མི་ཚོ་དང་ལས་ཀྱི་སྣེ་མོ་བ་ཚོས་ང་ཚོའི་དཀའ་སྡུག་ལ་གཟིགས་ཞིབ་གནང་རོགས། ང་ཚོ་བདུན་ཕྲག་གཅིག་གི་ནང་ཐེངས་གསུམ་ཙམ་ཉེན་གཡོལ་དུ་འགྲོ་དགོས་ཀྱི་ཡོད་པ་མ་ཟད། ང་ཚོའི་དངུལ་ཡང་ཚང་མ་རྫོགས་ཏེ་འགྲུལ་བཞུད་བྱེད་ཐུབ་ཀྱི་མི་འདུག་ཅེས་བཤད་འདུག་ ཡིན་ན་ཡང་ཨི་སི་རེལ་དམག་དོན་རུ་ཁག་ཞིག་ནས་མི་ཚོ་བྲོས་བྱོལ་དུ་འགྲོ་དགོས་པའི་བཀའ་རྒྱ་གསར་དུ་བཏང་དགོས་དོན་ནི། ཁཱན་ཡུ་ནིས་ཀྱི་ཤར་ཕྱོགས་ཁུལ་ནས་ཁོ་ཚོའི་ཕྱོགས་སུ་མེ་ཤུགས་འཕུར་མདའ་བརྒྱབ་ཀྱི་ཡོད་པ་དང་། དམག་དོན་རུ་ཁག་ནས་ཞི་བའི་མི་ཚོ་བྲོས་བྱོལ་དུ་འགྲོ་རྒྱུ་ལས་སླ་བ་ཡོང་བའི་ཆེད་དུ། རོགས་སྐྱོར་གྱི་ལས་གཞིའི་ས་མཚམས་ལ་འགྱུར་བ་བཏང་ཡོད་པ་ཤེས་ཐུབ། ད་ལྟའི་དམག་གི་དོན་རྐྱེན་གཙོ་བོ་དེ་ནི་སྔ་ལོའི་ཟླ་བ་10པའི་ནང་ཧ་མཱས་ཀྱི་དྲག་སྤྱོད་པ་ཁག་ཅིག་ནས་ཞི་བའི་མི་སེར་1200་དམར་བསད་བཏང་ཡོད་པ་དང་། གཞན་མི་250་ལྷག་བཙན་ཁྲིད་བྱས་པ་ནས་བཟུང་བྱུང་ཡོད་པ་དང་། གྷ་ཛའི་འཕྲོད་བསྟེན་ལྷན་ཁང་ནས་ད་བར་ཕ་ལི་སི་ཐན་གྱི་མི་ཁྲི་4་མིན་ཙམ་ཞིག་དམག་གི་འོག་རྐྱེན་ལམ་དུ་ཕྱིན་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གོང་ཞུས་ཀྱི་གནས་ལུགས་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རེས་གཟའ་ཉི་མའི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྲུང་སྐྱོབ་སྡེ་ཚན་ལ་ཨ་སྒོར་ས་ཡ་1་གི་ཞལ་འདེབས་འབུལ་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག་གསལ་བསྒྲགས་དེ་ནི་མོ་དི་མཆོག་གིས་ལྡི་ལི་ལ་འཚོགས་བཞིན་པའི་སྐབས་46པའི་འཛམ་གླིང་ཤུལ་བཞག་རིག་དངོས་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྲུང་སྐྱོབ་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་ཨན་ཌྲེ་ཨ་ཟུ་ལེ་དང་མཉམ་འབྲེལ་ཐོག་ནས་ཕྱིར་བསྒྲགས་གནང་བ་ཞིག་རེད། མོ་དི་མཆོག་གིས་ཞལ་འདེབས་དེ་ནི་གཙོ་བོ་ནུས་ཤུགས་འཛུགས་སྐྲུན་དང་ལག་རྩལ་རོགས་སྐྱོར། དེ་བཞིན་འཛམ་གླིང་གི་ཤུལ་བཞག་རིག་གནས་ལ་སྲུང་སྐྱོབ་ཆེད་དུ་འགྲོ་སོང་གཏང་རྒྱུ་ཡིན་པ་དང་། ལྷག་དོན་དུ་འཛམ་གླིང་ལྷོ་རྒྱུད་ཀྱི་རྒྱལ་ཁབ་ཁག་ལ་དམིགས་པ་ཞིག་ཡིན་ཞེས་གསུངས་འདུག་ཡང་ཚོགས་འདུ་དེ་མ་ཚོགས་སྔོན་ཙམ་ལ་མོ་དི་དང་ཨན་ཌྲེ་ཨ་ཟུ་ལེ་གཉིས་ནས་ལོ་རྒྱུས་རིག་དངོས་ཀྱི་འགྲེམས་སྟོན་ཞིག་ལ་ལྟ་སྐོར་ཕེབས་ཡོད་པ་དང་། རིག་དངོས་དེ་དག་ནི་ཕྱི་རྒྱལ་བཙན་འཛུལ་པ་ཚོས་རྒྱ་གར་ལ་ཕྱིར་ལོག་པ་ཤ་སྟག་རེད་འདུག་ད་ལན་ལྡི་ལི་ནང་དུ་འཚོགས་བཞིན་པའི་འཛམ་གླིང་ཤུལ་བཞག་རིག་དངོས་ལྷན་ཚོགས་ཀྱི་ཚོགས་འདུ་དེ་ནི་རྒྱ་གར་ཕྱོགས་ནས་ཐེངས་དང་པོ་གཙོ་སྐྱོང་གནང་བ་ཞིག་ཡིན་པ་དང་། རིང་མིན་སྤྱི་ཟླ་7པའི་ཚེས་31་ཉིན་ལ་མཇུག་སྒྲིལ་རྒྱུ་ཡིན་པའི་ཚོགས་འདུ་དེ་ཡི་ཐོག་ལ་རྒྱལ་ཁབ་21་གི་སྐུ་ཚབ་རྣམས་ལྷན་འཛོམས་ཀྱིས་འཛམ་གླིང་གི་ཤུལ་བཞག་རིག་དངོས་སྲུང་སྐྱོབ་བྱེད་ཕྱོགས་ཐད་ནས་གོ་བསྡུར་གནང་རྒྱུ་རེད་འདུག་རེས་གཟའ་ཟླ་བའི་ཉིན་ལ་བང་ལ་དེ་ཤི་ཆེས་མཐོའི་ཁྲིམས་ཁང་གིས་གཞུང་གིས་བགོ་བཤའ་བརྒྱབ་པའི་ལས་ཀའི་ས་མིག་93%་ཙམ་ཕྱིར་འཐེན་གྱིས། དེ་དག་མི་སྒེར་སོ་སོའི་འཇོན་ཐང་གིས་ཐག་གཅོད་བྱེད་དགོས་པ་ལས་གཞུང་གིས་ཐད་ཀར་ས་མིག་གཏན་འབེབས་བྱེད་མི་ཆོག་པ་ཐག་གཅོད་བྱས་འདུག་ཉེ་ལམ་བང་ལ་དེ་ཤི་གཞུང་གིས་ས་མིག་བགོ་བཤའ་དང་གཏན་འབེབས་བྱེད་པའི་ལམ་ལུགས་དེ་ལ་རྒྱལ་ཡོངས་རང་བཞིན་གྱི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་མ་ཟད། ལས་འགུལ་ཁྲོད་དུ་ངོ་རྒོལ་བ་དང་ཉེན་རྟོག་པ་ཚོའི་བར་ལ་གདོང་ཐུག་བྱུང་ནས་ཉུང་མཐའ་ཡང་མི་150་ཙམ་གྱིས་རྐྱེན་འདས་སུ་ཕྱིན་ཡོད་པ་མ་ཟད། བང་ལ་དེ་ཤི་གཞུང་གིས་མཚན་འབྲི་བཀག་སྡོམ་བྱས་ནས་ངོ་རྒོལ་ལས་འགུལ་རྒྱ་ཆེ་རུ་མི་འགྲོ་རྒྱུ་ལ་སྔོན་འགོག་བྱེད་དགོས་བྱུང་ཡོད་པ་རེད། བང་ལ་དེ་ཤི་གཞུང་གིས་དེ་སྔོན་2018་ལོར་གཞུང་གིས་ས་མིག་བགོ་བཤའ་བརྒྱབ་པའི་ལམ་ལུགས་དེ་མེད་པ་བཟོ་རྒྱུ་ཐག་གཅོད་བྱས་ཡོད་ཀྱང་། རྒྱལ་ཁབ་དེའི་ཁྲིམས་ཁང་འོག་མས་ལམ་ལུགས་དེ་བསྐྱར་གསོ་བྱས་ནས་རྒྱལ་ཡོངས་སུ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་བྱུང་ཡོད་པ་རེད། ཡང་ད་ལན་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེས་ངོ་རྒོལ་བ་ཚོའི་རེ་འདུན་100%་སྐོང་ཐུབ་མེད་པའི་རྐྱེན་གྱིས། སློབ་ཕྲུག་ངོ་རྒོལ་བ་ཚོས་གཞུང་གིས་བཀག་ཉར་བྱས་པའི་མི་ཡོད་ཚད་གློད་གྲོལ་མ་གཏོང་བར་དུ་མུ་མཐུད་ནས་ངོ་རྒོལ་ལས་འགུལ་སྤེལ་རྒྱུ་ཡིན་པ་དང་། ཁོང་ཚོས་གཞུང་གི་མཚན་འབྲི་བཀག་སྡོམ་ཕྱིར་འཐེན་བྱས་ནས་དེ་སྔོན་རེས་གཟའ་ལྷག་པའི་ཉིན་ནས་སྒོ་བརྒྱབ་པའི་སློབ་གྲྭ་ཡོད་ཚད་སྒོ་ཕྱེ་དགོས་པའི་རེ་འབོད་བྱེད་བཞིན་པ་རེད། བདུན་ཕྲག་གོང་མར་ཆ་འཕྲིན་ལག་རྩལ་ལ་སྐྱོན་ཞུགས་ནས་ཨ་མི་རི་ཁའི་མཁའ་འགྲུལ་ཞབས་ཞུ་ལས་རིགས་དང་འགྲུལ་པ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། གཟའ་མཇུག་ཏུ་ཨ་མི་རི་ཁའི་ཌེལ་ཊ་མཁའ་འགྲུལ་བཟོ་ཚོང་ཁང་གིས་འགྲུལ་བཞུད་བསྐྱར་གསོ་ཡོང་ཐབས་བྱེད་བཞིན་པ་དང་། རེས་གཟའ་ཉི་མའི་ཉིན་ལ་བཟོ་ཚོང་ཁང་དེས་གནམ་གྲུ་1000་ཙམ་ཞིག་ཕྱིར་འཐེན་བྱས་ཡོད་པ་དང་། ཡང་དེའི་སྔོན་ཙམ་ལ་གནམ་གྲུ་3500་ཙམ་ཞིག་ཕྱིར་འཐེན་བྱེད་དགོས་བྱུང་སྟེ། ད་བར་འགྲུལ་པ་སྟོང་ཕྲག་མང་པོ་ལ་འགྲུལ་བཞུད་ཕྱིར་འགྱངས་བྱེད་དགོས་བྱུང་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། དེ་ནི་དྲ་རྒྱའི་བདེ་འཇགས་བཟོ་ཚོང་ཁང་CrowdStrike གི་མཉེན་ཆས་གསར་པ་བརྗེ་པོ་རྒྱག་པའི་རྐྱེན་ལས་བྱུང་བ་ཞིག་ཡིན་པ་དང་། དེས་གོ་ལའི་ཁྱོན་ཡོངས་ནང་དུ་མཉེན་ཆས་དེ་རིགས་དེ་བཀོལ་སྤྱོད་བྱེད་མཁན་གྱི་མཁའ་འགྲུལ་བཟོ་ཚོང་ཁང་དང་མི་སྒེར་པ་ས་ཡ་མང་པོ་ལ་ཤུགས་རྐྱེན་ངན་པ་ཐེབས་ཡོད་པ་རེད། ད་ལྟ་མཁའ་འགྲུལ་བཟོ་ཚོང་ཁང་མང་ཆེ་བས་ལས་རིགས་བསྐྱར་གསོ་བྱེད་ཐུབ་ཡོད་ཀྱང་། ཡུ་ནའི་ཊེཌ་མཁའ་འགྲུལ་བཟོ་ཚོང་ཁང་གིས་རེས་གཟའ་ཉི་མའི་ཉིན་ལ་མཁའ་འགྲུལ་ཞབས་ཞུ་ལས་རིགས་9%་ཙམ་ཕྱིར་འཐེན་བྱས་འདུག་ཡང་ཨ་མི་རི་ཀའི་དཔོན་རིགས་ཤིག་གིས་ཌེལ་ཊ་མཁའ་འགྲུལ་བཟོ་ཚོང་ཁང་གིས་ད་ལན་འགྲུལ་པ་ཚོ་ལ་ཐེབས་པའི་ཤུགས་རྐྱེན་ཐད་ནས་འགན་འཁུར་དགོས་པའི་དགོས་འདུན་བཏོན་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཞིབ་ཕྲ་ཁག་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་གཞི་འབྲེལ་ལས་རིམ་ལ་གསན་གཟིགས་གནང་རོགས།